རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150 བོད་ཟླ་བཞི་པའི་ཚེས་6དང་ཕྱི་ཟླ་5པའི་ཚེས་25གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ནུབ་ཕྱོགས་ཀྱི་གསང་བའི་ཚན་པ་ཁག་ཅིག་ནས་རྒྱ་ནག་ནས་ཨ་རིའི་རྒྱལ་སྤྱིའི་མ་ལག་ཁག་ལ་གསང་བའི་མྱུལ་ཞིབ་བྱ་བཞིན་པ་གསུངས་ཡོད་པའི་སྐོར་གསན་རོགས་གནང་། གསར་འགྱུར་བརྒྱུད་ལམ་ཁག་ལ་གཞིགས་ན། རྒྱ་ནག་གཞུང་ནས་འགྲོ་གྲོན་བཏང་སྟེ་བཙུགས་པའི་གློག་ཀླད་ཀམ་པུ་ཊར་ལ་དོ་ཕོག་བཏང་མཁན་གྱི་རུ་ཁག་ཞིག་ནས་ཨ་རིའི་ནང་འབྲེལ་མཐུད་དང་འགྲུལ་བཞུད་ལ་སོགས་པའི་གཞི་རྩའི་མ་ལག་ཁག་ཅིག་ལ་མྱུལ་ཞིབ་བྱ་བཞིན་ཡོད་པ་ནུབ་ཕྱོགས་ཀྱི་གསང་བའི་ཚན་པ་རྣམས་དང་Microsoft MSFTO ནས་གསུངས་ཡོད་པ་བཀོད་གནང་འདུག་དེ་ཚོ་འགོག་རྒྱུ་ནི་ཁག་པོ་ཞིག་ཆགས་ཡོད་པ་རེད་འདུག་ཉམས་ཞིབ་པ་ཚོས་སྤྱིར་དུས་རྒྱུན་དུ་ནས་རྒྱ་ནག་ནས་ཨ་རིའི་ནང་དྲ་རྒྱ་བརྒྱུད་དེ་གསང་བའི་མྱུལ་ཞིབ་མང་དག་ཞིག་བྱེད་ཀྱི་ཡོད་ན་ཡང་། ཐེངས་འདིའི་བྱ་གཞག་ནི་གཞན་ཚོ་དང་མི་འདྲ་བར་ཁྱབ་ཤུགས་ཆེ་ཤོས་དེ་ཆགས་ཡོད་པ་གསུང་གི་ཡོད་པ་རེད་འདུག་ཡིན་ན་ཡང་རྒྱ་ནག་གཞུང་ནས་དེ་ནི་ཨ་རི། ཁེ་ན་ཌ། ནིའུ་ཛི་ལན། ཨོ་སི་ཀྲོ་ལི་ཡ་དང་དབྱིན་ཇི་བཅས་རྒྱལ་ཁབ་ལྔས་གྲུབ་པའི་གསང་བའི་མཐུན་ཚོགས་ནས་རྒྱ་ནག་ལ་ཉེས་མེད་སྐྱོན་འཛུགས་བྱེད་བཞིན་ཡོད་པ་བཤད་འདུག་སྤྱིར་ད་ལྟའི་ཆར་ཨ་རིའི་ནང་ཡོད་པའི་ཚོགས་པ་དང་སྒྲིག་འཛུགས་ག་ཚོད་ལ་གནོད་འཚེ་སྐྱེལ་ཡོད་མེད་གསལ་པོ་ཞིག་མེད་ན་ཡང་། གནད་དོན་དེའི་ཐད་ཨ་རིའི་རྒྱལ་ནང་གི་བདེ་འཇགས་ལྷན་ཁང་ནས་རྟོག་ཞིབ་གནང་མུས་ཡིན་པ་རེད་འདུག་ཡང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་IPL རྒྱལ་སྤྱིའི་ཁི་རི་ཀེད་རྩེད་འགྲན་རུ་ཁག་གི་བདག་པོའི་གྲས་ཡིན་པ་པྲི་ཏི་ཛིན་ཊ་ལགས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་ཡོད་པའི་སྐོར་གསན་རོགས་གནང་། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་IPL རྒྱལ་སྤྱིའི་ཁི་རི་ཀེད་རྩེད་འགྲན་རུ་ཁག་Punjab Kings གི་བདག་པོའི་གྲས་ཡིན་པ་པྲི་ཏི་ཛིན་ཊ་ལགས་བར་ལམ་རྡ་རམ་ས་ལར་རང་གི་རུ་ཁག་རྩེད་འགྲན་ལ་རྒྱབ་སྐྱོར་གྱི་ཆེད་དུ་ཕེབས་ཡོད་པ་དང་། དེའི་སྐབས་ཁོང་དང་ཁོང་གི་བཟའ་ཟླ་རྣམ་གཉིས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་གྱི་མཇལ་འཕྲད་གནང་བར་དགའ་སྤོབས་ཆེན་པོ་བྱུང་ཡོད་པའི་སྐོར་ཁོང་རང་ཉིད་ཀྱི་སྤྱི་ཚོགས་དྲ་རྒྱའི་སྟེང་བཀོད་ཡོད་པ་རྣམས་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་སྤེལ་ཤུགས་ཆེ་གནང་ཡོད་པ་རེད་འདུག་ཁོང་ནས། ངས་རྩེད་འགྲན་གྱི་རུ་ཁག་དེ་ཕམ་གྱི་རེད་བསམ་པ་མ་བྱུང་ཡང་། ༸གོང་ས་མཆོག་དང་མཇལ་འཕྲད་བྱུང་བར་ཧ་ཅང་དགའ་པོ་བྱུང་ཞེས་བཀོད་གནང་འདུག་བོད་མི་གཙོས་པའི་ཁོང་ལ་དགའ་མོས་གནང་མཁན་གྱི་མི་སྣ་མང་པོས་ཁོང་ནས་༸གོང་ས་མཆོག་དང་ལྷག་པར་དུ་ད་ལྟའི་སྐབས་འདིར་བརྒྱུད་ལམ་ཁག་ཅིག་ནས་དངོས་ཡོད་གནས་ལུགས་རྣམས་མ་ཐེག་པར་ཁོང་ལ་མཚན་སྨད་ཞུ་བཞིན་པའི་སྐབས་འདིར་དེ་བས་ཀྱང་དགའ་བསུ་དང་བསྔགས་བརྗོད་ཞུས་གནང་འདུག་ཁོང་ནི་དུས་རྒྱུན་དུ་ནས་སེམས་ལ་གང་ཤར་འཛེམ་ཟོན་མེད་པར་བཤད་ཕོད་མཁན་གྱི་གང་ཟག་ཞིག་ཡིན་པ་དང་། འདས་པའི་དུས་ཡུན་གྱི་ནང་ཁོང་གི་བློ་བབ་ལ་ཆེ་བསྟོད་ཀྱི་མཇལ་ཁ་ཡང་བསྩལ་མྱོང་ཡོད་པ་རེད། གཤམ་ལ་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཡང་རྒྱ་གར་རྒྱལ་ས་ལྡི་ལིར་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གསར་བཞེངས་གྲུབ་ཡོད་པ་དང་། དེའི་དབུ་འབྱེད་རྒྱལ་ཁབ་ཀྱི་སྲིད་འཛིན་མ་ཡིན་པར་སྲིད་བློན་མོ་དིས་གནང་རྒྱུའི་གསལ་བསྒྲགས་བསྐྱངས་གནང་ཡོད་པར་ཕྱོགས་འགལ་ཚོགས་པ་ཁག་ནས་ངོ་རྒོལ་གནང་གི་ཡོད་པ་རེད་འདུག་སྤྱིར་རྒྱ་གར་གྱི་སྲིད་འཛིན་ནི་མི་མང་ནས་ཐད་ཀར་འོས་བླུགས་ཏེ་འདེམས་ཀྱི་མེད་ན་ཡང་། རྩ་ཁྲིམས་ཀྱི་ནང་རྒྱ་གར་གྱི་སྤྱི་འབངས་ཨང་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་རྒྱལ་ཁབ་ཀྱི་ཕྱོགས་འགལ་ཚོགས་པ་ཁག་19དང་ས་གནས་ཀྱི་ཕྱོགས་འགལ་ཚོགས་པ་ཆུང་བའི་གྲས་ཁག་ཅིག་ནས་དེ་ནི་རྒྱ་གར་གྱི་དམངས་གཙོའི་ལམ་ལུགས་ལ་མཐོང་ཆུང་དང་ཁྱད་གསོད་གནང་བཞིན་ཡོད་པ་རེད་གསུངས་གནང་འདུག་ད་ལྟའི་གསར་དུ་གྲུབ་པའི་གྲོས་ཚོགས་ཀྱི་ཚོགས་ཁང་འདི་ནི་ཨ་སྒོར་ཐེར་འབུམ་2.4བཏང་སྟེ། དེ་སྔའི་དབྱིན་ཇིས་བརྒྱབ་པའི་ཁང་པ་ཁག་ཅིག་གི་ཚབ་ཏུ་བེད་སྤྱོད་བཏང་གནང་རྒྱུ་ཡིན་པ་རེད་འདུག་དེ་དང་ཕྱོགས་མཚུངས་སྲིད་བློན་ལ་མི་དགའ་བའི་མི་སྣ་ཁག་ཅིག་ནས་ཀྱང་ད་ལྟའི་གནད་དོན་འདི་ནི་སྲིད་བློན་མོ་དིས་རྒྱུན་དུ་ནས་རང་གི་སྙིང་དུ་བརྣག་པའི་རྒྱ་གར་དེ་བཞིན་ཧིན་རྡུའི་རིང་ལུགས་ཅན་གྱི་རྒྱལ་ཁབ་ཞིག་ཏུ་བསྐྲུན་རྒྱུའི་ལག་ཆར་བེད་སྤྱོད་གནང་གི་ཡོད་པ་མ་ཟད། རྒྱལ་ཁབ་ཀྱི་སྲིད་འཛིན་ལ་ཡང་བརྩི་བཀུར་མེད་པའི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་ཞུས་གནང་གི་ཡོད་པ་རེད་འདུག་འཛིན་སྐྱོང་གི་ངོས་ནས་ཕྱོགས་འགལ་ཚོགས་པ་ཁག་ལ་དེ་ལྟར་མིན་པ་དང་། ཁོང་ཚོས་ངོ་རྒོལ་མི་གནང་རྒྱུའི་རེ་སྐུལ་བཏོན་གནང་སྟེ། དབུ་འབྱེད་མཛད་སྒོའི་སྐབས་ལས་ཐོག་སྲིད་འཛིན་གྱི་ལྷན་མཉམ་ཞུགས་གནང་བའི་འབོད་སྐུལ་ཞུ་བཞིན་པ་རེད་འདུག་ཡང་དགུང་ལོ་40སོན་པའི་མི་ཞིག་ལོ་10འི་གོང་རྒྱ་ནག་ནང་སྦག་སྦག་བརྡབ་སྐྱོན་བྱུང་སྟེ། ཁོའི་རྐང་ལག་དང་གཟུགས་པོའི་མ་ལག་ཁག་ཅིག་ད་བར་འགུལ་སྐྱོད་བརྒྱབ་མ་ཐུབ་པར། བར་ལམ་ཚན་རིག་པའི་རིག་གསར་ཞིག་ལ་བརྟེན་ནས་མི་གཞན་ཚོ་དང་འདྲ་མཚུངས་འགུལ་སྐྱོད་དང་འགྲོ་ཐུབ་པ་བྱུང་འདུག་སུད་སི་ནང་གི་ཚན་རིག་པ་ཁག་ཅིག་ནས་ཀླད་པ་དང་སྒལ་པའི་ཚིགས་ཀྱི་རྩ་ཨ་མའི་བར་ཀམ་པུ་ཊར་གྱིས་གྲུབ་པའི་འབྲེལ་མཐུད་ཀྱི་རིག་གསར་ཞིག་བསྐྲུན་ཡོད་པ་དེ་ཡིན་པ་རེད་འདུག་དུས་རྒྱུན་ང་ཚོའི་ཀླད་པས་གང་བསམ་པ་དང་དྲན་པ་རྣམས་སྒལ་པའི་རྩ་ཚིགས་བརྒྱུད་དེ་གཟུགས་པོའི་ཡན་ལག་ཁག་ལ་སྐུལ་མའི་བརྡ་ལན་བཏང་སྟེ་འགུལ་སྐྱོད་རྒྱབ་ཀྱི་ཡོད་པ་དང་། ཡང་ང་ཚོའི་གཟུགས་པོར་ཚབས་ཆེའི་བརྡབ་སྐྱོན་སོགས་བྱུང་མཚམས་སུ་ཀླད་པ་དང་སྒལ་ཚིགས་ཀྱི་བར་བརྡ་ལན་གྱི་མ་ལག་རྣམས་འཕྲོ་བརླག་ཤོར་ཏེ་ལས་ཀྱི་མེད་པ་རེད་འདུག་ཐེངས་འདིའི་རིག་གསར་འདིས་ཀླད་པའི་ནང་གི་བརྡ་ལན་རྣམས་ཀམ་པུ་ཊར་ནས་ཡར་ལེན་གྱི་ཡོད་པ་དང་། གློག་སྐུད་བརྒྱུད་དེ་གཟུགས་པོའི་ཆ་ཤས་གཞན་ཚོར་སྐུལ་མ་གཏོང་གི་ཡོད་པ་རེད་འདུག་ཡང་ཨ་རིའི་ལྷོ་ཕྱོགས་ཀྱི་མངའ་སྡེ་ཕློ་རི་ཌའི་སྤྱི་ཁྱབ་རོན་ཌི་སན་ཊར་སི་ལགས་ནས་སླེབས་ལ་ཉེ་བའི་ཨ་རིའི་སྲིད་འཛིན་འོས་བསྡུའི་ནང་མཉམ་ཞུགས་གནང་རྒྱུའི་གསལ་བསྒྲགས་ཊུའི་ཊར་སྤྱི་ཚོགས་དྲ་རྒྱ་བརྒྱུད་དེ་གནང་ཡོད་པ་དང་། སྐབས་དེར་མི་མང་འབུམ་ལྔ་བརྒལ་བས་དུས་གཅིག་ཏུ་མཉམ་ཞུགས་གནང་བར་དྲ་རྒྱར་བར་ཆད་བྱུང་ཡོད་པ་རེད་འདུག་ཊུའི་ཊར་གྱི་དབུ་འཛིན་ཨེ་ལོན་མཱསк་དང་ཌེ་ཝིད་སེག་རྣམ་གཉིས་ནས་གཙོ་སྐྱོང་གནང་བའི་འདུ་འཛོམས་དེ་བཞིན་ཆུ་ཚོད་ཕྱེད་ཀ་ཙམ་གྱི་རིང་ཕར་འགྱངས་བྱས་པའི་མཐར། ཌེ་ཝིད་སེག་ལགས་ཀྱིས་སྐུ་སྒེར་གྱི་དྲ་རྒྱ་བེད་སྤྱོད་བྱས་ཏེ་མུ་མཐུད་ཡོད་ན་ཡང་། ཐོག་མའི་མི་མང་ཕྱེད་ཀ་ཙམ་མཉམ་ཞུགས་བྱེད་ཐུབ་མེད་པ་རེད་འདུག་ཡང་ཧྥ་རན་སི་གི་གྲོས་ཚོགས་ནས་རྒྱལ་ཁབ་ཀྱི་ས་ཁུལ་ཁག་ཅིག་ཕུད་པའི་གྲོང་ཁྱེར་ཕན་ཚུན་གྱི་བར་རི་ལི་ཆུ་ཚོད་2དང་ཕྱེད་ཀའི་ནང་འགྲུལ་བཞུད་བརྒྱབ་ཐུབ་པའི་ས་ཁུལ་ཁག་ལ་གནམ་གྲུ་བེད་སྤྱོད་བྱ་རྒྱུ་མིན་པའི་གྲོས་ཆོད་བཞག་གནང་འདུག་ཐེངས་འདིའི་གྲོས་ཆོད་དེ་ནི་ཁོར་ཡུག་ལ་དམིགས་པའི་དོན་རྐྱེན་ཞིག་ཡིན་པ་དང་། གནམ་གྲུས་ཁོར་ཡུག་ལ་གནོད་འཚེ་ཅན་གྱི་སྦགས་བཙོག་ཀར་བོན་ཌའི་ཨོག་སའིཌ་77ཙམ་གྱིས་མང་བ་སྟོན་གྱི་ཡོད་པ་རེད་འདུག་ཡང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གི་ཐད་ཀྱི་ཚོགས་ཆུང་ནས་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་དང་ཐའེ་ཝན་གྱི་མཚོ་ཁའི་བདེ་འཇགས་ཀྱི་སྐོར་གླེང་བའི་ལམ་སྟོན་གྱི་སྙན་ཐོ་ཞིག་བཏོན་གནང་འདུག་ཚོགས་ཆུང་གི་འཐུས་མི་ཚོས་གྲོས་ཚོགས་ཀྱི་ནང་གནད་དོན་འདི་བཞིན་རིམ་པས་ཁྲིམས་གཞིར་འགྱུར་རྒྱུའི་རེ་བ་གནང་གི་ཡོད་པ་རེད་འདུག་གྲོས་ཚོགས་འོག་མའི་རྒྱ་ནག་གི་དམག་དོན་ལ་གདོང་ལེན་གྱི་ཚོགས་ཆུང་ནས་ཁ་སང་རེས་གཟའ་ལྷག་པའི་ཉིན་ཚོགས་འདུ་ཞིག་ཚོགས་ཏེ་ལམ་སྟོན་གྱི་སྙན་ཐོ་དེ་བཞིན་བཏོན་གནང་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།